ད་རིང་ཕྱི་ཟླ་6་པའི་ཚེས་10་ཉིན་འདི་ལ་ད་ཁེ་ན་ཌ་གྲོས་ཚོགས་ནང་དུ་ད་ལྟ་གྲོས་འཆར་ཅིག་འདུག་གཏན་འབེབས་བྱུང་སོང་། གྲོས་འཆར་འདི་གི་ད་ནང་དོན་གཙོ་བོ་འདྲ་བོ་དེ་གཅིག་དེ་ད་ཅིག་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་སྒང་ལ་ཨ་ནི་ཁེ་ན་ཌ་གཞུང་ངོས་ནས་གྲོས་ཚོགས་ངོས་ནས་ཨ་ནི་རྒྱབ་སྐྱོར་བྱས། ཨ་ནི་གཅིག་དེ་ད་ལྟ་ད་བོད་མི་རིགས་ཀྱི་ཅིག་མི་སེར་ཆགས་འགྲོ་བའི་ཅིག་དབྱིན་སྐད་ཞུ་བ་ན་ད་ལྟ་ད་assimilation ཞུ་འགྲོ་ཅིག་ཡོད་ར་ལ། དེ་ལ་ད་ལྟ་ཁེ་ན་ཌ་གྲོས་ཚོགས་ངོས་ནས་ཅིག་འདི་སྒང་ཤུགས་རྐྱེན་རྒྱག་དགོས་པའི་ཅིག་བྱས། ཨ་ནི་གསུམ་པ་དེ་ད་ལྟ་གོང་ས་མཆོག་གིས་ད་མ་འོངས་པ་བོད་པའི་ཅིག་གི་ཆོས་དད་ཆོས་རིག་ཐོག་ནས་དབུ་ཁྲིད་ཀྱི་དེ་སྒང་ལ་ཨ་ནི་ཡང་སྲིད་སྒང་ལ་རྒྱ་ནག་གཞུང་ངོས་ནས་ཨ་ནི་ཇུས་གཏོགས་བྱེད་མ་ཆོག་པའི་དེའི་སྒང་ལ་ཨ་ནི་ཁེ་ན་ཌ་གཞུང་གིས་རྒྱབ་སྐྱོར་བྱས། ཨ་ནི་མཐའ་མ་དེ་ཨ་ནི་ཅིག་བོད་པའི་གི་སྐད་ཡིག་དང་རིག་གཞུང་དང་དེའི་སྒང་ལ་ཨ་ནི་རྒྱབ་སྐྱོར་གཙོ་བོ་འདི་བཞི་ཆགས་འགྲོ་གི་འདུག་ལ།